ཐུགས་རྗེ་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་སྟག་རག་གི་ངོས་ནས་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ད་འཛམ་བུ་གླིང་གི་སྒང་ལ་ཟ་ཁུ་གཅིན་སྙིའི་ན་ཚ་ཌའི་བི་ཊིས་ཞེས་པ་དེ་ཨ་ནི་ད་ཅིག་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་འཛམ་བུ་གླིང་ཁོ་རང་ནང་ལོགས་ལ་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡོད་པའི་ཨ་ནི་ན་ཚ་ཅིག་རེད། དེ་འདྲ་སོང་ཙང་ཨ་ནི་དེའི་སྒང་ལ་ཨ་ནི་སྤྱི་ཚོགས་ནང་ལ་མི་མང་པོ་ཅིག་གིས་དོ་སྣང་བྱེད་ཀྱི་འདུག། དེ་འདྲ་སོང་ཙང་ངས་དེ་རིང་འདི་ལ་ཡང་བསྐྱར་ཨ་ནི་ཅིག་ཟ་ཁུ་གཅིན་སྙི་ཌའི་བི་ཊིས་ཀྱི་སྐོར་ལ་གོ་རྟོགས་དང་ཨ་ནི་ཤེས་བྱ་གསལ་བཤད་ཁ་ཤས་ཤིག་ཞུ་འདོད་བྱུང་སོང་། ད་འདི་གིས་རྣམ་པ་ཚོ་ལ་ཕན་ཐོགས་ཆེན་པོ་ཡོང་གི་རེད། རེད་པ། ཐེ་ཚོམ་ཡོད་མ་རེད། ཨ་ནི་ད་བཤད་ཡ་དེ་ག་རེ་རེད་ཞུས་པ་ཡིན་ན། བོད་སྨན་འདི་ཟ་ཁུ་གཅིན་སྙིའི་ན་ཚ་གི་དུས་ཚོད་ག་འདྲ་ཅིག་ལ་ཡག་ཤོས་རེད་པས། བོད་སྨན་གཅིག་པུ་ཟས་པ་ཡིན་ན་ཨ་ནི་ཟ་ཁུ་གཅིན་སྙིའི་ན་ཚ་ལ་ཁེ་ཕན་ག་རེ་ཡོད་རེད་པས། ད་གང་ལྟར་ནད་པ་དོ་བདག་ལ་ཁེ་ཕན་ག་རེ་ཡོད་རེད་པས། ཨ་ནི་རྒྱ་སྨན་གཅིག་པུ་ཟས་པ་ཡིན་ན་ཨ་ནི་དོ་བདག་ལ་གྱོང་ག་རེ་ཡོད་རེད་པས། ཨ་ནི་རྒྱ་སྨན་འདི་ཟ་ཁུ་གཅིན་སྙིའི་ན་ཚ་གི་དུས་ཚོད་ག་འདྲ་ཅིག་ལ་ཡག་ཤོས་རེད་པས། ཨ་ནི་རྒྱ་སྨན་དང་བོད་སྨན་གཉིས་ཟུང་དུ་འབྲེལ་བ་ཡིན་ན་ཨ་ནི་ཁེ་ཕན་ག་རེ་ཡོད་རེད་པས། ཨ་ནི་རྒྱ་སྨན་དང་བོད་སྨན་གང་ཡང་རུང་བ་ཞིག་མ་ཟས་པར་སྣང་མེད་ལྷོད་གཡེང་བྱས་ནས་བཞག་པ་ཡིན་ན། བསྡད་པ་ཡིན་ན་གྱོང་ག་རེ་ཡོད་རེད་པས། གནས་ཚུལ་འདི་འདྲའི་ཅིག་གི་སྒང་ནས་མར་རྣམ་པ་ཚོ་ལ་ཨ་ནི་ཅིག་གོ་རྟོགས་སྤེལ་འདོད་བྱུང་སོང་བ། འདི་ཡིས་རྣམ་པ་ཚོ་ལ་ཕན་ཐོགས་ཆེན་པོ་ཡོང་གི་རེད། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་སྤྱི་ཡོངས་ཀྱི་འགྲོ་སྟངས་ཁོ་རང་རེད། ཨ་ནི་ཅིག་ཟ་ཁུ་གཅིན་སྙིའི་ན་ཚ་ཡིན་པ་ཡིན་ནའི་རེད། ག་འདྲའི་ཅིག་ལ་ནི་སྨན་ཡག་ཤོས་ག་རེ་རེད་ཟེར་འབྱོར་པ་ཡག་ཤོས་ཟེར་དེ་ཡོད་མ་རེད། འཛམ་བུ་གླིང་ཁོ་རང་སྒང་ལ་སྨན་ཡག་ཤོས་ཟེར་དེ་སུ་གཅིག་ལ་ཡོད་མ་རེད། དུས་ཚོད་ག་འདྲའི་ཅིག་ལ་ཨ་ནི་སྨན་འདི་བསྟེན་པ་ཡིན་ན་ཡག་ཤོས་རེད་པས་ཟེར་ཡ་ཅིག་ཡོང་གི་ཡོད་རེད། རེད་པ། དེ་འདྲ་སོང་ཙང་ཨ་ནི་འོ་ན་ཟ་ཁུ་གཅིན་སྙིའི་ན་ཚ་ལ་བོད་སྨན་འདི་དུས་ཚོད་ག་དུས་ཡག་ཤོས་རེད་པས། བོད་སྨན་འདི་བསྟེན་པ་ཡིན་ན་ཁེ་གྱོང་ག་རེ་ཡོད་རེད་པས། དྲི་བ་འདི་སླེབས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཟ་ཁུ་གཅིན་སྙིའི་ན་ཚ་གསར་པ་གི་སྐབས་ལ། ན་ཚ་གསར་པ་གསར་རྐྱང་ད་ལྟ་ཁྱེད་རང་ཚོ་ཕ་གིར་ཁྲག་བརྟག་དཔྱད་བྱས་ནས་ན་ཚ་ཐོན་པའི་སྐབས་འདི་ལ་ཨ་ནི་བོད་སྨན་ཅིག་ཟླ་བ་གསུམ་བཞི་ཅིག་ཟ་ཐུབ་པ་ཡིན་ན། མང་ན་ཟླ་བ་གསུམ་བཞི་ཅིག། ཉུང་ན་ཟླ་བ་གཉིས་ཟླ་བ་གཅིག་ཅིག་ཟ་ཐུབ་པ་ཡིན་ན། ཨ་ནི་ཟ་ཁུ་གཅིན་སྙིའི་ན་ཚ་100%ནས་50%ཨ་ནི་སིམ་དྲག་འགྲོ་ཐུབ་ཀྱི་རེད། རེད་པ། ད་འདི་ངས་ཁས་ལེན་ནས་བཤད་ཐུབ་ཀྱི་ཡོད། འདི་འདྲའི་གི་ནད་པ་མི་ཉུང་བ་ཅིག་ལ་ངས་སྨན་བཅོས་བྱས་ནས་ཟ་ཁུ་གཅིན་སྙིའི་ན་ཚ་གསར་པ་སླེབས་མཁན་མི་ཉུང་བ་ཅིག་ལ་སྨན་བཅོས་བྱས་ནས། ད་དྲང་པོ་བཤད་པ་ཡིན་ན་ཁོ་རང་ཚོ་ཚང་མ་གཙང་མ་ཆགས་ཡོད་རེད། རྒྱ་སྨན་ཟ་དགོས་ཡ་ཡོད་མ་རེད་ད་ལྟའི་དུས་ཚོད་ལ། ཡིན་ནའི་འདི་གྲངས་ཉུང་ཉུང་རེད། ག་རེ་ཟེར་ན་གསར་པ་ང་ཚོའི་རྩ་ལ་སླེབས་མཁན་དེ་དཔེ་ཉུང་ཉུང་རེད་བ། འོ་འདི་གཅིག་ཁེ་ཕན་རེད། རེད་བ། ཨ་ནི་བོད་སྨན་འདི་ཟ་ཁུ་གཅིན་སྙིའི་ན་ཚ་ལ། ཐོག་མ་ཟ་ཁུ་གཅིན་སྙིའི་ན་ཚ་སླེབས་པའི་སྐབས་ལ་བོད་སྨན་འདི་ལས་ལྷག་ག་ཅིག་རྩ་བ་རང་ནས་ཡོད་མ་རེད། འདི་ཡིན་གཅིག་མིན་གཅིག་ཤེས་དགོས་རེད། རེད་བ། འདི་གཅིག་བྱས། ད་འོ་ན་རྒྱ་སྨན་འདི་ཟ་ཁུ་གཅིན་སྙིའི་ན་ཚ་གསར་པ་གི་སྐབས་ལ་ཟས་པ་ཡིན་ན་ཨ་ནི་གྱོང་ག་རེ་ཡོད་རེད། གྱོང་ག་རེ་ཡོད་རེད་ལབ་ཡིན་ན། ཁྱེད་རང་མི་ཚེ་ཁོ་རང་རྒྱ་སྨན་ཟ་དགོས་ཀྱི་རེད། མི་ཚེ་ཁོ་རང་ཟ་ཁུ་གཅིན་སྙིའི་ན་ཚ་དེ་ཁྱེད་རང་གཙང་མ་ཆགས་ཀྱི་མ་རེད། དེ་ལས་སྡུག་ཙམ་ཅིག་ཨ་ནི་སྟབས་མ་ལེགས་པ་བྱུང་པ་ཡིན་ན། ཁྱེད་རང་གི་མིག་ཞར་སྲིད་ཀྱི་རེད། མ་འོངས་པ་ལ་ཨམ་ཅོག་འོན་སྲིད་ཀྱི་རེད། དྲན་ཤེས་སྐྱོ་པོ་ཞེ་པོ་ཆགས་སྲིད་ཀྱི་རེད། མཁལ་མ་འཕྲོ་བརླག་འགྲོ་སྲིད་ཀྱི་རེད། གཅིན་པ་ཡང་སེ་ཡང་སེ་བྲོ་སྲིད་ཀྱི་རེད། སྙིང་ལ་དཀའ་ངལ་ཡོང་སྲིད་ཀྱི་རེད། ད་སྟབས་མ་ལེགས་པ་བྱུང་ན་རྒྱ་སྨན་ཟས་ནས་ལོ་20་30་ཕྱིན་པ་ཡིན་ན་འདི་འདྲའི་གི་དཀའ་ངལ་ཡོང་མི་སྲིད་པ་རྩ་བ་རང་ནས་མ་རེད། འདི་ཡིན་གཅིག་མིན་གཅིག་ཤེས་དགོས་རེད། ཨ་ནི་རྒྱ་སྨན་ཟས་པ་ཡིན་ན་ཁྱེད་རང་མི་ཚེ་ཁོ་རང་སྨན་ཟ་དགོས་རེད། ཟ་ཁུ་གཅིན་སྙིའི་ན་ཚ་1%ཡང་གཙང་མ་ཆགས་ཀྱི་མ་རེད། འདི་ཡིན་གཅིག་མིན་གཅིག་སྤྱི་ཚོགས་ཀྱིས་ཤེས་དགོས་ཀྱི་ཡོད་རེད། ད་ལྟ་སྤྱི་ཚོགས་ནང་ལ་ག་རེ་ཡོད་རེད་ལབ་པ་ཡིན་ན། རྒྱ་སྨན་ན་ཚ་གསར་པ་གཏུག་སླེབས་པ་དང་ཟ་ཁུ་གཅིན་སྙིའི་ན་ཚ་གསར་པ་གཏུག་སླེབས་པ་དང་ལམ་སང་རྒྱ་སྨན་ཟ་བསྡད་ཡོད་རེད། ད་འདི་ཁོང་ཚོ་གིས་ང་རང་ཚོ་ལ་བླུན་པོ་ཆུ་སྣ་གང་ཁྲིད་ཀྱི་ནང་བཞིན་ཁྱེད་རང་ཚོ་ཁྲིད་འགྲོ་གི་ཡོད་རེད། ད་ག་ནང་བཞིན་ཨིན་ཇིའི་སྐད་མ་སོང་ནས་བྷི་རེན་ཝོཤ་བྱེད་ཀྱི་ཡོད་རེད། ང་ཚོས་རེ་བ་ཅིག་དང་ཡིད་ཆེས་ཞེ་པོ་བྱས་ནས་བྱེད་ཀྱི་ཡོད་རེད་དེ། དེ་འདྲ་བའི་རེ་བ་ཅིག་དང་ཡིད་ཆེས་དེ་སྟོང་ཟད་རེད་ཞུ་ཡ་ཡིན། དེ་ལས་ཁྱེད་རང་ཚོ་རེ་བ་དེ་དང་ཡིད་ཆེས་དེ་བོད་སྨན་གྱི་སྒང་ལ་བྱས་པ་ཡིན་ན་50%རེ་བ་དང་ཡིད་ཆེས་བྱེད་ཐུབ་ཀྱི་རེད། འདི་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། ད་འོ་ན་རྒྱ་སྨན་འདི་ཟ་ཁུ་གཅིན་སྙིའི་ན་ཚ་གི་སྐབས་ལ་ག་དུས་ཡག་ཤོས་རེད་ལབ་ཡིན་ན། ཟ་ཁུ་གཅིན་སྙིའི་ན་ཚ་ཞེ་པོ་ཅིག་ཚད་མཐོ་པོ་སླེབས་པ་ཡིན་ན། རེད་བ། ལྟོ་སྟོང་ལ་200 300་སླེབས་ཀྱི་ཡོད་ན་ད་དུས་ཐོག་རྒྱ་སྨན་ཟས་པ་ཡིན་ན་ཧང་སང་ཕན་ཐོགས་ཡག་པོ་ཡོད་རེད། ཞེ་པོ་ཅིག་མར་ཆག་གི་རེད། ཞེ་པོ་མཐོ་པོ་སླེབས་དུས་གློ་བུར་དུ་མིག་འཕྲོ་བརླག་འགྲོ་ཡག་དང་འོ་ད་དེ་འདྲ་བའི་གནས་ཚུལ་དེ་ཚོའི་རིགས་དེ་ཚོ་ཡོང་ཡག་གི་ཉེན་ཁ་ཡོད། དེ་འདྲ་སོང་ཙང་ཚད་ལས་བརྒལ་བའི་མཐོ་པོ་སླེབས་པའི་སྐབས་ལ་རྒྱ་སྨན་ཟས་པ་ཡིན་ན་ཕན་ཐོགས་ཞེ་དྲག་ཡག་པོ་ཡོད་རེད། འདི་ཡང་རྒྱ་སྨན་གྱི་ཡོན་ཏན་རེད། འདི་ཡང་ཤེས་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། ད་འོ་ན་རྒྱ་སྨན་དང་བོད་སྨན་གཉིས་ཀ་ཟ་བསྡད་མཁན། ཨེ་ནི་ད་ལྟ་དུས་ཚོད་ལ་རྒྱ་སྨན་གཅིག་པུ་ཟས། ཨེ་ནི་བོད་སྨན་མ་ཟ་མཁན་ཚོ་ལ་ཡིན་གཅིག་མིན་གཅིག་ག་རེ་དོ་སྣང་བྱེད་དགོས་ལབ་ཡིན་ན། རྒྱ་སྨན་དང་བོད་སྨན་མཉམ་དུ་ཟུང་འབྲེལ་ཐུབ་པ་ན་ཁེ་ཕན་མང་པོ་ཞེ་པོ་ཅིག་ཡོད་རེད། ཁེ་ཕན་ག་རེ་ཡོད་རེད། ད་ལྟ་ང་ཚོའི་རྩ་ལ་གཅིན་སྙི་ན་ཚ་རྙིང་པ་མང་པོ་སླེབས་ཀྱི་རེད། ཁོང་ཚོ་ག་རྒྱ་སྨན་ག་ཚོད་ཟས་པ་ཡིན་ནའི་གཅིན་སྙི་སྟངས་འཛིན་ཐུབ་ཀྱི་མི་འདུག་ཟེར་མཁན་དེ་ཚོ་ལ་བོད་སྨན་བཏང་མཁན་དེ་ཚོ་སྟངས་འཛིན་ཞེ་པོ་ཅིག་ཡག་པོ་བྱེད་ཀྱི་འདུག་ད་ག་ནང་བཞིན་དྲན་པ་ཡག་རུ་འགྲོ་ཟེར་གྱི་འདུག་ཨེ་ནི་ཅིག་གང་ཟག་གཟུགས་པོ་ཁོ་རང་ལ་ཅིག་ཆམ་པ་ཐེབས་ཡག་དེ་དེ་ཚོ་ཉུང་རུ་འགྲོ་གི་འདུག་ཟེར། ཨེ་ནི་ཅིག་གཅིན་པ་ཡང་སེ་བྲོ་ཡག་དེ་ཚོ་བརླག་གི་འདུག་ཟེར། འོ་དེ་ཚོ་གི་གནས་ཚུལ་མང་པོ་རྐང་པ་སྐྲངས་བསྡད་ཡག་ཚོ་བརླག་འགྲོ་གི་འདུག་ཟེར་གྱི་འདུག་དེ་ཚོ་བོད་སྨན་དང་ཨེ་ནི་ཅིག་ཟུང་དུ་འབྲེལ་སོང་ན། རྒྱ་སྨན་གཉིས་ཟུང་དུ་འབྲེལ་སོང་ན་བོད་སྨན་གྱི་དེ་འདྲ་བའི་གཅིན་སྙི་གི་ཟུར་ཕོག་སྨན་དང་ན་ཚ་གཉིས་ཀ་གི་ཟུར་ཕོག་མང་པོ་ཞེ་པོ་ཅིག་བོད་སྨན་དེ་གིས་སྟངས་འཛིན་བྱེད་ཐུབ་ཀྱི་རེད། སྲུང་སྐྱོང་བྱེད་ཐུབ་ཀྱི་རེད། འོ་འདི་ཅིག་ཤེས་དགོས་ཀྱི་ཡོད་རེད། ད་གཅིན་སྙིའི་ན་ཚ་ལ་བོད་སྨན་དང་རྒྱ་སྨན་ཁྱོན་ནས་མ་བསྟེན་པ་ཡིན་ན། དང་པོའི་སྐབས་ལ་ཏོག་ཙམ་ཏོག་ཙམ་ཡོད་པ་ཡིན་ནའི་རྗེས་ལ་གློ་བུར་དུ་ཟ་སྟངས་བཏུང་སྟངས་བསྡད་སྟངས་ཀྱི་དབང་གིས་ཧོབ་ཆེན་མཐོ་པོ་ཆགས་པ་ཡིན་ན། ད་འདི་གི་ཉེན་ཁ་ཆེ་ཤོས་གཅིག་ཆགས་བསྡད་ཡོད་རེད། རེད་པ། མིག་གློ་བུར་དུ་འཕྲོ་བརླག་འགྲོ་སྲིད་ཀྱི་རེད། དྲན་པ་གློ་བུར་དུ་ཉམས་སྲིད་ཀྱི་རེད། ཨེ་ནི་གཟུགས་པོ་གློ་བུར་དུ་སྐྲངས་སྲིད་ཀྱི་རེད། ཨེ་ནི་མཁལ་མ་གློ་བུར་དུ་འཕྲོ་བརླག་འགྲོ་སྲིད་ཀྱི་རེད། ད་ག་ནང་བཞིན་ཨེ་ནི་སྙིང་རྩ་གློ་བུར་དུ་འགག་སྲིད་པ་ཡོང་མི་སྲིད་པ་རེད། ཡོང་སྲིད་པ་རེད། དེ་འདྲ་སོང་ཙང་འདི་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། ཨ་ནི་ད་རྣམ་པ་ཚོ་གི་རེ་བ་འདི་ག་རེ་ཡོད་རེད། ད་བོད་སྨན་ཡག་ཤོས་ག་རེ་རེད་པས་ཟེར་བ། ད་བོད་སྨན་ཟ་ཁུ་གཅིན་སྙིའི་ན་ཚ་གསར་པ་ཅིག་ཡིན་པ་ཡིན་ན། ཁྱེད་རང་ཚོ་བོད་སྨན་ད་ལྟ་ངས་འདི་ལ་ཅིག་ཞུ་དགོས་རེད་བ། འདི་ཐེངས་མ་ཁ་ཤས་ཅིག་ཟ་དང་། ཟླ་བ་གཅིག་ཉི་མ་15། ཟླ་བ་གཅིག་ཟ་ནས་བརྟག་དཔྱད་བྱེད་དང་། ཁྱེད་རང་ཚོ་ཟ་ཁུ་གཅིན་སྙི་གི་ཁྲག་ནང་ལོགས་ཡོད་པའི་ཚད་གཞི་འདི་མར་ཞེ་དྲག་མར་ཆག་ཡོང་གི་རེད། འདི་གིས་ཁྱེད་རང་ཚོ་ན་ཚ་འདི་ཕར་གཙང་མ་བཟོ་ཡ་ལ་རེ་བ་བྱས་པ་ཡིན་ན་རེ་བ་སྟོང་ཟད་དུ་འགྲོ་གི་མ་རེད་ཟེར། འོ་འདི་ཞུ་ཡ་ཡིན། སྨན་འདི་ག་རེ་རེད་ལབ་ཡིན་ན། ཞོགས་པས། ཞོགས་པས་ཀོན་ཏི་ཟ། ཞོགས་པས་སེ་འབྲུ་ཀོན་ཏི་རིལ་བུ་བཞི་ཟ། ཉིན་གུང་མེན་སི་རིལ་བུ་བཞི་ཟ། དགོང་དག་ཀོ་ལ་11་རིལ་བུ་བཞི་ཟ། ཞོགས་པའི་སྨན་དེ་ཆུ་ཚ་པོ་ལ་ཟ་དགོས་རེད། ཉིན་གུང་སྨན་དེ་ཆུ་གྲང་མོ་ལ་ཟ་དགོས་རེད། དགོང་དག་སྨན་དེ་ཆུ་ཚ་པོ་ལ་ཟ་དགོས་རེད། སྨན་འདི་གྱད་ཁྱེད་རང་ཚོ་ཟ་ཁུ་གཅིན་སྙི་ན་ཚ་གསར་པ་ཡིན་ནའི་རེད། གསར་པ་ཡིན་ན་ད་ཨང་དང་པོ། རྙིང་པ་རྒྱ་སྨན་གཅིག་པུ་ཟ་བསྡད་མཁན་དེ་ཚོ་ཡིན་པ་ཡིན་ནའི་སྨན་འདི་ཟ་དང་། གཅིན་སྙི་ཙམ་མ་རེད། ཕོ་བ་ལ་ཕན་གྱི་རེད། མཆིན་པ་ལ་ཕན་གྱི་རེད། མཆེར་པ་ལ་ཕན་གྱི་རེད། མཁལ་མ་ལ་ཕན་གྱི་རེད། གཟུགས་པོ་སྤྱི་ཡོངས་ཀྱི་ཅིག་ནུས་པ་ཡར་གསོ་ཡོང་གི་རེད། འོ་འདི་ཞེ་དྲག་གི་ཕན་ཐོགས་ཡོད་ངེས་ཅིག་རེད། དེ་འདྲ་སོང་ཙང་སྨན་འདི་རྣམ་པ་ཚོ་གིས་ཨེ་ནི་མཆོད་ནི་བརྟག་དཔྱད་ཅིག་གནང་དང་། རྣམ་པ་ཚོ་ང་ལ་ཡིད་ཆེས་བྱེད་དགོས་མ་རེད་ད། རྣམ་པ་ཚོ་གིས་ངའི་བཤད་པ་འདི་ལ་དཔྱད་པ་ཅིག་གནང་དང་། ལག་ལེན་ཐེངས་གཅིག་གནང་དང་། འདི་གནད་འགག་ཆེ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ཨེ་ནི་བཀའ་ཆོས་འདི་དག་ལ་ཡིན་ནའི་ཡིད་ཆེས་བྱས་མ་ཡོང་གསུངས་བསྡད་ཀྱི་འདུག་ཡིན་ནའི་ཁྱེད་རང་ཚོ་འདི་ལ་དཔྱད་པ་བྱས་ནས་ཨེ་ནི་འདི་ཡང་དག་པ་ཡིན་ན་ཨེ་ནི་འདི་ལ་ཡིད་ཆེས་དང་དད་པ་བྱེད་གསུངས་ཡོད་རེད་བ། ད་ག་ནང་བཞིན་རྣམ་པ་ཚོ་གིས་ངས་བཤད་པ་འདི་ལ་ཡིད་ཆེས་བྱེད་དགོས་ཡ་ཡོད་མ་རེད། རྩ་བ་རང་ནས་བྱེད་མ་རེད་ད། ཡིན་ནའི་ཁྱེད་རང་ཚོ་འདི་ལག་ལེན་ཚར་གཅིག་བསྟར་དང་། ལག་ལེན་བསྟར་ནས། ཨེ་ནི་འདི་གི་གྲུབ་འབྲས་ཅིག་སྨིན་གྱི་འདུག་ན། ཨེ་ནི་ཁྱེད་རང་ཚོ་བོད་སྨན་ལ་ཡིད་ཆེས་བྱེད་ཆོག་གི་རེད། རེ་བ་བྱེད་ཆོག་གི་རེད། འོ་འདི་རེད། ཨེ་ནི་ངས་བཤད་པ་འདི་ལ་ལྷག་པར་དུ་ངས་བཤད་པ་འདི་ལ་ཁྱེད་རང་ཚོ་ཡིད་ཆེས་དང་བློས་འགེལ་ཆོག་གི་རེད། འོ་འདི་རྣམ་པ་ཚོ་གི་ཐུགས་ལ་བཞག་རེད་པ། ཨེ་ནི་རྣམ་པ་ཚོ་གིས་མི་གཞན་ལ་ཕན་ཡག་ཆེད་དུ་འདི་གང་ཐུབ་ཐུབ་ཅིག་བརྒྱུད་སྐུལ་གནང་རོགས་གནང་། ད་ངས་བཤད་ཡག་འདི་སྤྱི་ཚོགས་ཀྱི་འཕྲོད་བསྟེན། སྨན་པའི་རྒྱལ་པོ་གཡུ་ཐོག་ཡོན་ཏན་མགོན་པོ་གིས་གནང་བཞག་པའི་ཡོན་ཏན་འདི་སྤྱི་ཚོགས་ནང་ལོགས་ལ་ཕར་སྤེལ་ཡག་ཨེ་ནི་རྨོངས་པ་སེལ་ཡག་འོ་འདི་ངས་ད་ཅིག་འགན་འཁྱེར་ནས་བྱེད་ཀྱི་ཡོད། ཨེ་ནི་རྣམ་པ་ཚོ་གིས་དེ་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།